ལགས་སོ། ད་དེ་རིང་འདི་ལ་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་ཀྱི་དུས་ཚོད་མ་བཀག་ན་ང་ཚིག་གཅིག་ཞུ་གི་ཡིན་རོ། མ་བཀག་ཉེ་ལ་རོ། ད་ངས་ཀྱི་མ་རེད། དྲི་བ་བཏང་རོགས་བྱེད་རོ། དྲི་བ། འགྲེལ་བཤད་རེ་མ་རྒྱག་རོགས་བྱེད། དེ་ཡང་དེ། ང་དྲི་བ་དམིགས་བསལ་མེད། ང་གི་འདི་ནང་ལོགས་ལ་འདི་ཞུ་ཡ་ཡིན། ག་རེ་ཟ། ད་ལྟ་ང་ཚོས་ཀྱི་སྲིད་སྐྱོང་མཆོག་གིས་ད་ལྟ་བཀའ་མོལ་གནང་རྒྱུ་དེ་ལ་འདིའི་སྐོར་ཅིག་ཞུ་ཡ་ཡིན། ཡིན་ནའི་འདིའི་སྔོན་ལ་རེད་བ། ད་ལྟ་སྲིད་སྐྱོང་ལ་དངོས་གནས་དྲང་ཐུགས་རྗེ་ཆེ་ཞུ་འདོད་བྱུང་། ག་ཅི་ལབ་ན་ང་ཚོས་ཀྱི་ད་ལྟ་འདི་ལ་ཌི་མོ་ཀྲི་སི་ཡིན་ལབ་དུས་མི་ཚང་མ་ལ་གོ་སྐབས་གནང་གི་འདུག་ཨ། གོ་སྐབས་གནང་ནས་འདུག་ས་ལ་མང་ཆེ་གི་གོ་སྐབས་མ་གནང་མ་སྤྲད་འདུག་ས་མི་མང་རེད་འདུག་ཨ། ད་ཁྱེད་རང་རྣམ་པ་མར་དང་གསུངས་དང་དགོངས་ཚུལ་གསུངས་དང་། སྐུ་མཁྱེན། གསུང་སྐད་སྐྱོན་ན་ར་ངས་པར་ལ་བཞག་ཤེས་ཀྱིན། ཨ་ནི་དེ་ནས་ངས་ཀྱི་འདི་སྐར་མ་དེ་ཀོན་ཊི་ནིའུ་བྱེད་ཀྱི་རེད་བ། གསུངས་གསུངས། ལགས་སོ་ཐུགས་རྗེ་གནང་། ད་ངས་འདི་ཞུ་ཡ་ཡིན་རོ། སྤྱིར་བཏང་གི་ང་དྲི་བ་དྲིས་ཡ་འདྲ་ལ་གྲ་སྒྲིག་འདི་གས་མེད། ཡིན་པ་ཡིན་ནའི་སྲིད་སྐྱོང་མཆོག་གིས་ད་ལྟ་འདི་གསུངས་སོང་ཨ། ཨོ་ཁེ། ད་ཁྱེད་རང་ཚོ་འདི་ཟེར། Are you all ready? Okay. ད་ག་རེ་ལབ་ན་ཨ་ནི་ཁྱེད་རང་ཚོ་གིས་རོ་འདི་བྱས་ནས་ག་རེ་ཟ། Very funny. ཨ་ནི་འདི་བྱས་ནས་ག་རེ་ཟ་ཁྱེད་རང་རྣམ་པ་གིས་འདི་འདྲ་གསུངས་སོང་། ད་ལྟ་ང་ཚོ་འདི་ལ་ཨ་ནི་ཚོགས་པ་ཡིན་ད་དམིགས་བསལ་གྱི་ང་ཚོ་ད་ལྟའི་རིང་ག་ལ་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་གའི་རྙོག་གླེང་ཡོད་མ་རེད། ཡིན་པ་ཡིན་ནའི་ཁྱེད་རང་རྣམ་པ་གིས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསུངས་མ་སོང་སྟེ། ཡིན་པ་ཡིན་ན་ད་ད་ལྟ་དེ་ལ་ཁོ་རང་ཚོ་དབུས་ཀྱི་ཐོག་ནས་ཨ་ནི་འདི་བྱེད། ག་རེ་ཟ། དབུས་ཀྱི་ག་རེ་ད་སྒྲིག་གཞི་དང་ག་རེ་ཡིན་ནའི་ཨ་ནི་དེ་ལ་ང་ཚོས་ཀྱི་འདི་ཡོད་ར། མི་མང་མེམ་བར་གྱི་གཞི་བཟུང་དེ་འདྲ་གསུངས་འདུག་ཨ་ནི་ད་ལྟ་དེ་ལ་ཐད་གཏོང་འགྲོ་གི་ཡིན་ས། ང་ད་ལྟ་དེ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་རྙོག་གླེང་ཡོད་པ་གཉིས་པར་ཊི་གཉིས་གཅིག་གི་ང་ཚོགས་གཙོ་ཡིན། ངའི་མིང་ནོར་བུ་ལྷ་མོ་ཡིན། ད་དེའི་ཆེད་དུ་ཨ་ནི་འདི་ན། ཨོ་ཁེ་ཚར་སོང་། ད་འདུག་སེ་མ་གནང་དང་། ང་ཚོ་དུས་ཚོད་འདང་གི་མི་འདུག་ང་ཕ་གིའི་ཚོགས་འདུ་གཞན་པ་ཅིག་སྒུག་བསྡད་ཡོད། ཁྱེད་རང་ཚོ་ག་དུས་རེ་ཌི་ན་ང་སྐད་ཤིག་དང་ང་ལ་དུས་ཚོད་ཡོད་རེད་བ། ཨ་ནི་འདི་བྱས་ཅི་དང་ནི་ཁྱེད་རང་རྣམ་པ་གིས་ངས་ཀྱི་ག་རེ་བྱས་ལབ་ན་ཐད་གཏོང་འགྲོ་གི་ཡོད་ས་འདི་ངས་གསལ་བཤད་ཞུ་དགོས་བསམ་སོང་རེད་བ། དབུས་དང་འདི་ལ་བུད་མེད་སུ་གང་ཅིག་གིས་མ་བརྩིས་པའི་འདྲ་མ་རེད་ད། དབུས་ཁོ་རང་རྣམ་པ་གིས་དེ་ཕེབས་ནས་15་དང་16་རྙོག་གླེང་ཡིན་དང་འདི་ལོ་རྒྱུས་བཤད་མི་དགོས་བྱས་ནས་སྤྱི་དོན་གླེང་གི་ཟེར་ནས་ཞལ་བཞེས་གནང་ནས་ཁོ་རང་རྣམ་པ་གིས་ག་རེ་ཞལ་བཞེས་གནང་ས་ཚང་མ་ཕྱིར་འཐེན་བརྒྱབ་བྱས་ནས་མཐའ་མ་དེ་ལ་ང་ཚོ་དེ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་ཚོགས་པ་ཆེ་ཁག་ལྔ་གིས་ཐག་གཅོད་བྱས་པ་དེ་འདི་གཞི་བཟུང་བྱས་རེད། And previously there was another person, you didn't stop them, so you're going to do the same for everyone, okay? Yeah. So this thing, yeah. So འདི་བྱེད་དོ་ཨ་ནི་ཁོ་རང་རྣམ་པ་གིས་ངོས་ལེན་བྱེད་རོགས། འདི་མང་པོ་ཞེ་པོ་ཞིག་ཁོང་ཚོས་འདི་གནང་རེད། ང་ཚོས་བོད་སྐད་ཞེ་དྲག་ཞུ་རེད། ད་ལྟ་གི་ང་ཚོས་ཀྱི་མཉམ་རུབ་བྱེད་ཀྱི་ཡིན་ཟེར་རོ། ང་ཚོ་ཁྱེད་རྣམ་པ་ནང་བཞིན་པ་ཁོ་ར་ཁྲིམས་ཁང་གཏུག་ཡིན་འདྲ་ལབ་དགོས་མ། ང་ཚོས་ཀྱི་དངོས་གནས་མི་མང་ཚང་མ་བསྐོང་། ང་ཚོས་ཀྱི་ཚང་མ་ལ་འོས་འདེམས་ཅིག་བྱེད་དགོས་རོ། འོ་ན་མ་ནི་ཕྱེད་ཀ་ཕྱེད་ཀ་བྱེད་དགོས། ག་འདྲས་བྱེད་དགོས་ད། ད་ལྟ་བར་དུ་ང་ཚོ་ཐབས་ཤེས་བྱེད་བཞིན་པ་ཡིན། ཁྱེད་རང་རྣམ་པ་ཞེད་མོ་ཞེད་ནས་འདུག་ཟེར་བ། ཁྱེད་ཚོ་ག་དུས་ཡིན་ན་རོ། ད་ལྟ་ཁྱེད་རང་རྣམ་པ་གིས་སྲིད་སྐྱོང་ལ་མིང་ཆད་ཟིན་དེ་ཁྱེད་རང་རྣམ་པ་ཚང་མ་རེད་ཤག་དངོས་གནས་དྲང་གནས་ད། ག་དུས་ནས་ཡར་ལངས་ནས་དོན་གཅོད་ཁང་ལ་བེད་ཁོ་ར་སྐད་འབོད་བརྒྱབ་ནས། བེད་ཁོ་ར་སྤྱི་འཐུས་ད་ལྟ་སངས་རྒྱས་སྣང་ས་ཆོས་ནས་ལ་སྐད་འབོད་བརྒྱབ་ནས་ག་ས་ག་ལ་སྐད་ངོ་ཚ་གི་མེད་པ། ད་ལྟ་གཅིག་འདི་ད་ལྟ་རང་ག་རེ་ཟ། སྐུ་ངོ་གིས་ཐོག་མ་ད་གི་བོད་དེ་རང་བཙན་ཡིན་པའི་གི་ལོ་རྒྱུས་དང་དེ་ལ་གཞི་བཞག་བྱས་ནས་ཨ་ནི་ད་དུང་ད་ལྟ་ལིའུ་ཞའོ་པོ་གི་དེབ་དང་ད་ནང་བཞིན་གྱི་ད་ནི་2020་གི་དེབ་དེ་ཚོ་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཞུ་གཏུག་གནང་གི་ཡོད་གསུངས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་སྐུ་ངོ་གིས་གསར་ཁང་ལ་བཅར་འདྲི་དང་ལེན་གྱི་སྐབས་སུ་ཨ་ནི་དབུ་མའི་ལམ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་ཨ་ནི་བོད་རྒྱ་ནག་གི་ཆ་ཤས་ད་ལྟའི་རིང་ལ་ཆགས་བསྡད་ཡོད་རེད། ཆགས་བསྡད་ལབ་ཡག་གི་ཚིག་དེ་དང་། ཨ་ནི་བཙན་བཟུང་ལབ་ཡག་གི་ཚིག་དེ་གཉིས་བར་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་ག་རེ་ལབ་ན། ཆ་ཤས་ཆགས་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ནི་ཚོགས་འདུ་དང་ཅིག་ག་ལབ་དགོས་རེད། འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ཐག་གཅོད་ཅིག་བྱུང་བྱས་ནས་ཨ་ནི་ཆགས་བསྡད་པ་ཅིག་ཆགས་པ་ཅིག་ཡིན་ན་ཨ་ནི་ཆགས་བསྡད་པ་རེད་དེ་ཞེས་གསུངས་པ་ཡིན་ན་ཡང་འགྲིག་བསྡད་ཡོད་རེད། ད་ལྟ་བར་དུ་དེ་འདྲའི་གི་ཨ་ནི་ཁྲིམས་མཐུན་གྱི་ཡིག་ཆ་དང་བརྒྱུད་རིམ་ག་དུས་ཅིག་མ་བྱུང་དུས་སྒང་དུ་ད་ལྟ་བཙན་བཟུང་རང་ལ་གནས་བསྡད་ཡོད་རེད། བཙན་བཟུང་རང་ལ་གནས་ཡོད་དུས་སྒང་ལ་ཨ་ནི་འདི་ཨ་ནི་སྐུ་ངོ་གི་དགོངས་པ་ག་འདྲ་འདྲ་བོ་ཞིག་བཞེས་བྱས་ནས་ད་ལྟ་བསྡད་ལབ་ཡག་གི་ཚིག་དེ་ག་འདྲ་གསུངས་པ་ཡིན། དེ་ཨ་ནི་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་གི་ངའི་སྐད་ཆ་འོང་ཞེ་དྲག་ཡག་པོ་ཤེས་ཤེས་མ་རེད། ག་རེ། ངས་འདི་མ་རེད་ག་རེ། ང་དུས་ཚོད་དེ་ཙམ་མང་ཙམ་སྤྲད་རོགས་གྱིས། ག་རེ་ཟེར་ན་ངས་བོད་མི་རིགས་ལ་རྒྱའི་ཆེད་དུ་སྐད་ཆ་ཤོད་ཡོད། ང་རང་ཚོའི་ནིའུ་ཡོག་དང་ནིའུ་ཇར་སི་མ་ཡིན་པ་འཛམ་གླིང་ས་ཕྱོགས་ག་ས་ག་ལ་ཡ་བོད་མི་ས་ཡ་6་གིས་ལྟ་འདོད་རེད། དེ་འདྲའི་ཟེར་རེད། སྐུ་ངོ། དྲི་བ་བཏང་གནང་རོགས། དྲི་བ། བཏང་ཡིན། སྐུ་ངོ་རབ་དང་རིམ་པ་མང་པོ་ལངས་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས། ད་ང་རང་ཚོ་གི་བཀའ་ཤག་ཟུར་པ་དང་དོན་གཅོད་ཟུར་པ་དང་ཚོགས་ཟུར་དང་དེ་འདྲ་ལ་མ་འོངས་པ་སྤྱི་འཐུས་ཀྱི་ནུས་པ་དེ་ཁྱོད་ག་འདྲ་བསྟན་ཡ་ཡིན། ཁ་ལ་སྤྱི་འཐུས་ནུས་པ་ཤེས་ཙམ་མེད་པའི་དོན་དངོས་པོ་ཐོག་ནས་ལག་ལེན་གཏུག་དགོས་འདུག་ ང་བོད་ནང་རང་ལུས་མེ་སྲེག་བཏང་མཁན་266་འདི་གི་དེའི་སྐུ་ཚབ་ཟེར་ནས་ངས་ཤེས་ཡོད། ངོས་ཚིག་གིས་རང་ལུས་མེ་སྲེག་བཏང་མཁན་བོད་ནང་མེ་སྲེག་བཏང་མཁན་དེ་གི་སྐུ་ཚབ་དེ་ཚེ་སྲོག་གི་གཙང་མ་མ་བརྩི་རོགས་བྱོས། ཁྱོད་རང་ཚོའི་བཀའ་ཤག་དང་ཟུར་པ་དང་སྐབས་སུ་བབ་པ་ག་རེ་ཡོད་པ་ཡིན་ན་ཚེ་སྲོག་གཙང་མ་མ་བརྩི་རོགས་བྱོས། ང་རང་ཚོ་བོད་མི་མང་དེ་གཅིག་སྒྲིལ་ག་འདྲ་འོང་ས་རེད། ཁྱོད་རང་ཚོ་མགོ་འདི་འདི་གཉིས་དེ་ཡི་ཁ་གཏད་བཟོ། མི་མང་དེ་གཙང་མ་བརྩི་དོ། མགོ་འདི་འདི་གཉིས་དེ་གཞུང་ལུགས་པོ་ཏི་གཅིག་པོ་སྐད་ཆ་བཤད་དོ། ད་དང་ང་གཉིས་པ་དེ་ཟུར་པ་དེ་བློ་བཟང་སེང་གེ་ཕེབས་སྐབས་སུ་ཉི་མ་གཅིག་དེ་སླེབས་མི་འདུག་ད་རེས་སླེབས་འདུག་རེད་དམ་མ་རེད། མི་མང་དེ་དྲང་མོ་དྲང་རྐྱང་སྐད་ཆ་ཡིན། ང་ཁེ་ཕན་དཀའ་མོ་གོ་མེད་ཧ་གོ་སོང་། དུས་དང་རྣམ་པ་ཀུན་ཏུ་སྤྱི་ཚོགས་ནང་ལ་གོམ་པ་བརྒྱབ་ན་ལྷག་བསམ་རང་ཐོག་ནས་གོམ་པ་རྒྱག་འདོད་ཡོད། ཁྱོད་རང་ཚོ་གི་བོད་རྒྱ་ཆེ་མི་མང་ཤེས་རིག་རྒྱ་ཆེ་མི་མང་གི་དཀའ་ངལ་དང་། དེ་ཡི་སེམས་ནང་དཀའ་ངལ་དང་ལུས་དཀའ་ངལ་དང་ཁྱོད་རང་ཚོ་མིག་མཐོང་མ་རེད། ཁྱོད་རང་ཚོ་ལག་པ་གནང་ན་ཀྱང་རྐང་པ་ཕར་ཀྱང་དངོས་གནས་དྲང་གནས་ཁ་བདེ་པོ་ངོ་ནས་ཤེས་འདུག་ཧ་གོ་ཡོད། འོ་ཡ། དེ་འདྲའི་ཟེར་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མ་འོངས་པར་བཀའ་ཤག་ཟུར་པ་དང་སྲིད་སྐྱོང་ཟུར་པ་དང་དོན་གཅོད་ཟུར་པ་དང་ཚེ་རིང་ནི་རྡ་རམ་ས་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་ཡིག་ཚང་ནང་ནས་གཡར་རུང་ནི། མ་འོངས་པར་གཅིག་སྒྲིལ་ཡི་ནུས་པ་དེ་བཟོ་མ་བྱས་ན་ལོ་ངོ་10་15་ནི་འདི་ལྷག་རེད་ལབ་ནས་ངས་སེམས་ཐག་ཆོད་པོ་ངོ་ནས་བཤད་ཡོད། འོ་ཡ། འདི་སྤྱི་ཚོགས་ནང་དྲི་བ་དྲིས་དེ་ཉིད་ མི་མང་ལྷོད་ལྷོད་བྱས་ནས་བཞུགས་ད། ཟང་ངེ་ཟིང་ངེ་བཟོས་པ་ཡིན་ན་ཟང་ངེ་ཟིང་ངེ་ཆགས་ཀྱི་རེད་པ། ཆོ་ཡོད་མ་རེད། དེ་ལྷོད་ལྷོད་བྱས་ནས་བཞུགས། ལན་རྒྱག་མཁན་ང་དེ་འདུག་བ། ཨོ་མེ་བློ་གྲོས་ཡིན། སྤྱི་ཚོགས་ནང་ལ་དྲི་བ་དྲིས་དེ་ཉིད་བཞིན་ཨ་ནི། པད་མ་ཚེ་རིང་ལགས་ཀྱིས་སྔས་མ་ག་རེ་གསུངས་འདུག་ཟེར་ན། ཨ་ནི་རང་བཙན་ལག་དེབ་དེ་ལོ་5་ལ་མ་སྤྲད་པ་ཡིན་ན་ཡར་ཕྱིར་བསྡུ་བྱེད་ཡག་ཡིན་ཟེར་གསུངས་བཞག་ཨ་ནི་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ད་མི་1500་ཙམ་ཞིག་ཡོད་རེད། མི་5000་གིས་ཨ་ནི་རང་བཙན་ལག་དེབ་ད་ལྟ་སྤྲད་ཡོད་མ་རེད། དེ་ངས་ཡར་བསྡུ་ས་རེད་པས་ག་འདྲ་རེད་ཟེར་བ། ཨ་ནི་གཉིས་པ་དེ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་གླེང་གཞི་བྱུང་བ་ནང་བཞིན་གྱི་ཨ་ནི། རྒྱལ་བ་རིན་པོ་ཆེ་དང་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ལ་ཡ་ཨ་ནི་མཚན་སྨད་ཞུ་མཁན་དེ་གི་དེ་མིང་དེ་བཏོན་ཏེ་བྱས་ནས་ཁྱེད་རང་ལག་པ་བཞག་ཅིག་རྩིས་སྤྲད་ཡོད་རེད། ཁྱེད་རང་གིས་དེ་ཆ་ཤས་ལེན་གྱི་གསུངས་ཡོད་རེད་དེ། དེ་རིང་སྡིངས་ཆ་ཡག་པོ་དེའི་སྒང་ལ་ཡ་ཨ་ནི་དེའི་སྐོར་ལ་ཚིག་གཅིག་གསུངས་མ་སོང་ཟེར་བ་འདི་ངེས་པར་དུ་གསུང་དགོས་ཡོད། དེ་རྒྱབ་ལོགས་ནས་ཅིག་དེ་འདྲ་ཅིག་ག་རེ་ཟེར་སྐད་ཆ་བཤད་ཡིན་ཟེར་ཡ་དེ་ཁྱེད་རང་གཉིས་ཅིག་གི་ཇ་ཁང་ནང་འགྲོ་ཅིག་གཏོར་མ་རེད་བཤད་ཡིན་ག་རེ་བཤད་ཡིན་དཔང་རྟགས་མེད་པ་དེ་ང་ཚོ་མི་མང་གི་ཡིད་ཆེས་ས་མ་རེད། ད་ལྟ་རང་སེ་ཤིང་ལེན་བྱས་ནས་ཆ་ཤས་ལེན་བྱས་ནས་ཉེས་ཆད་ག་རེ་བཏང་དགོས་ན་བཏང་རོགས་བྱོས། འདི་སྤྱི་འཐུས་གྲོས་ཚོགས་ཀྱི་མངགས་པ་ནང་བཞིན་གྱི་འདི་གནང་རོགས་གནང་ཞེས་ཅིག་བྱས་རེད་བ། ཨ་ནི་དེ་རིང་འདི་སྡིངས་ཆ་འདི་སྒང་ལ་ཡ་ཅིག་ད་ཅིག་ཟུར་པ་མང་པོ་ཅིག་སྐད་བཏང་བྱས་དེ་སྐད་བཏང་དགོས་ཡ་དེ་རྒྱུ་མཚན་ནི་ཁེ་ཁུ་ཅི་སོང་མ་སོང་རེད་བ། ཨ་ནི་ཅིག་ཐུགས་རྗེ་ལེགས་སོ་འདྲ་ཅིག་མ་གཏོགས་ཅིག་ཁེ་ཁུ་ཅི་སོང་མ་སོང་དེ། སྔས་མ་ད་རྒྱབ་སྐྱོར་བྱེད་སྡིག་པ་མི་བཙོང་བྱས་ནས་མི་བཙོང་ནས་ཅིག་རྒྱབ་སྐྱོར་བྱས་པ་དེ་གི་ཅིག་གི་ཐུགས་རྗེ་ལེགས་སོ་རེད་པས་ག་རེ་རེད་ཟེར་བ། ཡོད་ན་ཅིག་གི་ད་ག་རེ་ཡིན་མིན་ཡིན་ན་ཕ་གི་ཅིག་གི་ཁྲུན་ཆོད་ཁོངས་ལ་ཡིན་ན་རེད། ཡི་གེ་ཁྲུན་མེད་ལུགས་མེད་བྱས་ནས་ཅིག་གི་ག་རེ་ཟེར་ད་རང་སྣང་གང་ཤར་གྱི་ཐོག་ནས་ཁྲུན་ཆོད་པ་ཡིན་པ་ཡིན་ན་ལ་ཅིག་གི་ཁྲུན་ཤེས་པའི་ཐོག་ནས་ཡང་ཡར་མར་འཐེན་མར་འཛུལ་གང་བྱུང་མང་བྱུང་བྱས་ཏེ་ཁྲིམས་འགལ་གྱི་ལས་ཀ་དེ་མ་རེད་པས། འདི་གཞི་བཟུང་གི་འདི་ལ་ཡ་དུ་ཚང་མ་ལ་ཡ་འདི་ཐུགས་རྗེ་ལེགས་སོ་རེད་པས་ག་རེ་རེད། འདི་ཞུ་ཡ་ཡིན། སྤྱི་འཐུས་ཁག་གིས་ཁྱེད་རང་ད་ལྟ་སྐུ་ངོ་ག་རེ་གསུངས་ཟེར་ན་སྤྱི་འཐུས་ཁག་དེ་གི་དེ་ལ་ཡ་ཅིག་རྙོག་དྲ་ཅན་ཅན་རེད་ཞེས་གསུངས་སོང་། ནིའུ་ཡོག་ལ་ཡ་དེ་རྙོག་དྲ་གི་རྩ་བ་ཡིན་ཆགས་མེད། ནིའུ་ཡོག་ཡ་བླངས་མཁན་དེ་སྤྱི་འཐུས་ཁག་དེ་གི་དེ་རེད་མ་གཏོགས་ཚོགས་པ་དེ་གི་དེ་ཧ་གོ་མེད། བུད་མེད་ཚོགས་པ་དེ་ཚོ་རྙོག་དྲ་ཡོད་རེད་བ། ཡིན་ན་སྤྱི་འཐུས་ཁག་དེ་གི་དེ་ཆེ་མཐོང་བརྩི་དགོས་རེད་མ་གཏོགས་སྤྱི་འཐུས་ཁག་གི་རྙོག་དྲ་རྩ་བ་ཉིད་ནས་བླངས་ཡོད་མ་རེད། དེ་ཁྱེད་རང་གི་ནོར་བ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།